གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་རླབས་ཆེན་ཐུགས་བཞེད་མཐའ་དག་ལྷུན་གྱིས་གྲུབ་པའི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་ཆེ། ཡ་ད་དེ་རིང་ཨེ་ནི་སོག་པོའི་མཁན་རིན་པོ་ཆེས་གཙོས་པའི་ཁྱེད་རང་ཚོ་ཆོས་གྲོགས་ཚོ་དེ་རིང་དྲ་རྒྱའི་ཐོག་ནས་སྐད་ཆ་བཤད་ཡག་གི་གོ་སྐབས་བྱུང་བ་རེད། ཞེ་དྲག་དགའ་པོ་བྱུང་། ད་བོད་དང་སོག་པོ་ང་ཚོ་སྔར་ནས་འབྲེལ་བ་ཞེ་པོ་ཅིག་ཡོད་བསྡད་པ་རེད། ཕལ་ཆེར་སངས་རྒྱས་པའི་ཆོས་མ་དར་གོང་ནས་ཨ་ནི་སོག་པོ་དང་བོད་ད་ས་འདྲེས་བྱས་ཡིན་པ་ཡིན་དུས་ཙང་ནས་ཨ་ནི་ད་ང་རང་ཚོ་ད་རྟ་ལ་དང་དོད་བྱས་བྱས་ཨ་ནི་ད་ཕར་ཚུར་ཅིག་ད་ལྟོ་གོས་ཀྱི་དོན་དག་ལ་ཕར་ཚུར་ལྟོ་གོས་འཁྱམས་བྱས་ཨ་ནི་འགལ་རྐྱེན་རེ་བ་ཅིག་འཕྲད་པ་ཡིན་ན་དཔེ་ལམ་སང་ང་ཚོ་གྲི་འཁྱེར་བྱས་དཔེ་གཏོར་ཡག་ཅིག་ཁྱེད་ཚོ་སོག་པོ་ཚོ་ཡང་དེ་འདྲ་ཞིག་རེད། ང་ཚོ་བོད་པ་ཡང་དེ་འདྲ་ཞིག་རེད་ཤག་ང་ཚོ་བོད་དང་སོག་པོ་ད་ཞེ་པོ་ཅིག་གི་ད་ང་ཚོ་ད་ག་སོ་རེད། འབྲོག་པའི་བཟོ་འདྲ་ཅིག་བྱས་ད་དེ་འདྲ་ཞིག་རེད། དེ་ནས་རིམ་པས་ཀྱིས་བོད་ལ་ཡང་སངས་རྒྱས་ཀྱི་ཆོས་དར། ཕལ་ཆེར་མདོ་གཅིག་གི་ལུང་གཅིག་ཡོད་མེད་འགྲོ། ང་ཚོ་ནམ་རྒྱུན་བཤད་སྲོལ་ལ་ཡ་སངས་རྒྱས་ཀྱི་བསྟན་པ་བྱང་ནས་བྱང་དུ་དར་ཡོད་ཟེར་ཅིག་འོ་དེ་འདྲ་ཅིག་གི་ང་ཚོ་བཤད་སྲོལ་ཡོད་རེད། བྱས་ཙང་ཀ་རྒྱ་གར་ནས་བརྩིས་པའི་བོད་བྱང་བྱས། དེའི་བྱང་སོག་པོར་བརྩི་ཡ་ཅིག་སངས་རྒྱས་ཀྱི་བསྟན་པ་བྱང་ནས་བྱང་དུ་དར་ཟེར་ཅིག་བྱས། ད་གང་ལྟར་ཡིན་ནའི་སངས་རྒྱས་ཀྱི་བསྟན་པ་བོད་ལ་དར། དེ་ནས་ཡིན་ནའི་སོག་ཡུལ་ལ་མར་དར་ནས་ད་ཅིག་དད་པ་ཙམ་དུ་མ་ཟད་པའི་ད་སློབ་གཉེར་རྒྱག་མཁན་དཔེ་ཧ་ཅང་གི་མང་པོ་བྱུང་བ་རེད། སོག་པོའི་ནང་ནས་དཔེར་ན་ད་59ལོ་ལ་ང་ནུབ་གླིང་ནས་བོད་ཡིན་དུས་ཙང་ནས་ད་ང་ད་དེ་གྲྭ་སྐོར་དམ་བཅའ་དེ་དེ་དུས་བཞག་པ་རེད། 59ལོ་ལ། འོ་དེ་དུས་སྒོ་མང་མཁན་པོ་རྒན་ལེགས་ལྡན་ཕྱག་དཔེ་ཞེ་དྲག་ཡག་པོ་ཡོད་རེད། དེ་ནས་འདུལ་བ་མཁན་པོ་ཐུབ་བསྟན་ཉི་མ། ད་དཔེ་ཆ་རྩེ་གྲ་རེད། ཨ་ནི་རྒྱུད་སྨད་ཀྱི་དེ་དུས་མཁན་པོ་ཟས་ཤིང་ཁ་དཔེ་ཆ་ཡག་པོ་ཞེ་དྲག་ཡོད་རེད། ད་ངས་དྲན་ཚོད་འདི་ཨ་ནི་དགེ་བཤེས་ཡང་དག་ཟེར་ཡ་ཅིག་དེ་ཐུ་བ་ནས་རེད་ཟེར་འདུག་ཨུ་རུ་སུའི་སྐད་ཡག་པོ་ཡོད་རེད་ས། འོ་ད་དེ་དང་དེས་མཚོན་པའི་ཅིག་གང་ལྟར་དཔེ་ཆ་ཨང་ཀི་དང་པོ་ཡིན་དེ་ངས་ཡོད། དེ་འདྲས་ཀྱི་ད་གང་ལྟར་སོག་པོ་མཁས་པ་མང་པོ་ཡོད། ཨེ་ནས་ང་དེ་མཚན་ཞབས་ཐོག་མར་མཚན་ཞབས་རེད། ད་གང་ལྟར་དོན་གྱིས་ད་ངའི་དགེ་རྒན་གཙོ་བོ་རུ་ཆགས་བསྡད་ཡོད་རེད། མཚན་ཉིད་དགེ་རྒན་གཙོ་བོ་ཆགས་བསྡད་ཡོད་རེད། དེ་རྒན་དངོས་གྲུབ་ཚོགས་གཉིས་སེ་ར་བྱེས་ཀྱི་སོག་པོ་རེད། བྱས་ད་གང་ལྟར་སོག་པོ་དེ་སོག་པོའི་ད་མཁས་པ་མང་པོ་ཅིག་བོད་ལ་ཡ་ཨ་ནི་བྱས་ཡོད་པ་བྱས་བྱས་ཨ་ནི་སོག་པོའི་མཁས་པས་ཅིག་ཨ་ནི་ལེགས་བཤད་བཞག་བཞག་པ་ཡང་མང་པོ་ཡོད་རེད། དཔེར་ན་སོག་པོ་དཔལ་ལྡན་ཆོས་རྗེ། དཔལ་ལྡན་ཆོས་རྗེ་དཔེར་ན་ཁོང་གིས་ད་ལེགས་བཤད་རུ་ཆ་བཞག་ན། དེ་པར་པར་ངས་ཡང་ད་བལྟས་བསྡད་ཀྱི་ཡོད། སྔོན་གྱི་དཔེ་མཁས་པའི་དབང་པོ་དཔེ་ལེགས་བཤད་བཞག་ཁ་སོག་ད་ལེགས་བཤད་དེ་འདྲ་བརྩམས་ནས་བཞག་བཞག་པ་མང་པོ་འདུག་ག་སོག་པོ་མཁས་པ་ཧ་ལས་པ་མང་པོ་བྱུང་བ་རེད། ད་བར་སྐབས་ཨེ་ནི་གསར་བརྗེ་ལངས་ནས་ད་སོག་པོ་ལ་སངས་རྒྱས་ཀྱི་བསྟན་པ་དཔེ་ཉམས་ཆག་ཞེ་པོ་བྱུང་བ་རེད། བྱུང་བ་རེད་དེ་ཡིན་ནའི་ད་གཙོ་བོ་ཁྱེད་རང་ཚོ་དེ་གི་དད་པ་དང་ཨེ་ནི་ཅིག་དད་པ་དང་དམ་ཚིག་གཡོ་བ་མེད་པ་ཅིག་ཡིན་པ་ཡིན་དུས་ཙང་ནས་ཨེ་ནི་གང་ལྟར་སངས་རྒྱས་ཀྱི་བསྟན་པ་དྲག་གནོན་གྱི་ཐོག་ནས་སངས་རྒྱས་ཀྱི་བསྟན་པ་མེད་པ་བཟོ་དགོས་པ་དེ་བཟོ་ཐུབ་ཡོད་མ་རེད། ཨེ་ནི་ཐོག་མར་ང་འདི་སོག་ཡུལ་ལ་ཡ་ཐེངས་མ་དང་པོ་སླེབས་པའི་ཁ་ཐུག་ལ་ཡ་ཨེ་ནི་སོག་པོ་འདི་ཕལ་ཆེར་དགའ་ལྡན་དགོན་པ་མ་རེད་པས། དགའ་ལྡན་དགོན་པའི་ནང་ལ་ཡ་ཨེ་ནི་ང་འདིའི་ཁྲི་དེ་བསྡད། ཨེ་ནི་སྙིང་རྗེ། སོག་པོ་ཚོས་དེ་ཡ་འོ་ད་མཎྜལ་ཕུལ། སྐད་ཆེན་པོ་ཞེ་པོ་ཅིག་བརྒྱབ་བྱས་མཎྜལ་དེ་ཕུལ། ཨེ་ནི་ཨེ་དེ་དུས་ང་མིག་ཆུ་ཤོར་སོང་། དངོས་གནས་དྲང་གནས་སྔར་ཨེ་ནི་བོད་དང་སོག་པོ་འབྲེལ་བ་ཞེ་པོ་ཅིག་ཡོད་རེད་ལ། བར་སྐབས་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད་དེ། གང་ལྟར་སངས་རྒྱས་ཀྱི་བསྟན་པ་དེ་དཔེ་བློས་མ་བཏང་བྱས་ནས་དཔེ་ཟིན་ཤག་བསམ་ནས་ང་དེ་འདྲའི་ཚོར་བ་ཞེ་པོ་ཅིག་བྱུང་། ང་མིག་ཆུ་ཤོར་སོང་། བྱས་ད་དེ་ནས་ག་ལེ་ག་ལེ་ལ་ཡ་ཨེ་ནི་ང་ཚོ་དེ་རྒྱ་གར་ལ་ཡ་སོག་པོའི་གྲྭ་རྒྱུན་ཨེ་ནི་ཚུར་ཕེབས་ཡ་བྱས། ཁྱེད་རང་ཚོའི་ད་གྲྭ་རྒྱུན་མང་ཐག་ཆོད་བྱུང་བ་རེད། གྲྭ་རྒྱུན་འདི་དེ་དཔེ་ཆ་བལྟས་བྱས་མི་ཡག་ཐག་ཆོད་འདུག་ཙང་ད་དེ་འདྲ་ཡིན་དུས་སྔས་མ་ང་རྒྱ་གར་ལྷོ་ཕྱོགས་དུ་བ་སླེབས་པའི་ཁ་ཐུག་ཅིག་ལབ་ཡི་ལབ་རྒྱུ་བྱུང་། ང་ཚོ་ཨེ་ནི་ཅིག་དགྲ་སྡེ་ཁང་ཚན་ཟེར་བཟོ་འདྲ་ཅིག་དེ་འདྲས་ཀྱི་ཨེ་ནི་ཡུལ་པ་མི་འདྲ་མི་འདྲ་མིང་བཏགས་བཞག་པའི་ཁང་ཚན་དེ་འདྲས་ཡོད་རེད། ས་ད་ང་ཚོ་སོག་པོ་ཁང་ཚན་ཅིག་ཡོད་དགོས་འདུག་ཟེར་ནས་དེ་འདྲས་སྐད་ཆ་བྱུང་། དེ་གང་ལྟར་ཡང་ཡིན་མི་སྒེར་གྲྭ་ས་ལ་ཡ་ད་དེ་རིང་ཁ་སང་བོད་ནས་གྲྭ་རྒྱུན་ཡོང་མཁན་ཏོག་ཙམ་ཉུང་རུ་ཕྱིན་པའི་ཁ་ཐུག་ལ་ཨེ་ནི་ཧི་མ་ལ་ཡའི་ས་ཁུལ་གྱི་ཨེ་ནི་ཁ་སོ་ད་མི་གྲྭ་རིགས་ཚོ་དང་ཨེ་ནི་རྐང་ཁྱེད་རང་ཚོ་སོག་པོའི་གྲྭ་རྒྱུན་ཚོས་ད་མི་སྒེར་སློབ་གཉེར་རྒྱབ་ནང་ད་འདུག་ད་བསྟན་པ་ཟིན་བསྡད་ཀྱི་ཡོད་རེད། ས་ད་འདི་ཡི་དེ་ད་སྤྱིར་འཛམ་བུ་གླིང་འདི་སྒང་ལ་འདུག་བལྟས་པ་ཡིན་ན། ད་ངའི་ངོས་ནས་ཆོས་ལུགས་ཚང་མ་ལོག་ལ་ངས་དེ་བརྩི་བཀུར་བྱེད་ཀྱི་ཡོད་རེད། ཞེ་དྲག་ཡག་པོ་རེད། རེད་དེ། ད་དེ་རིང་ཁ་སང་ཨེ་ནི་སྤྱིར་བཏང་གི་ཤེས་ཡོན་ཞེ་པོ་ཅིག་ཡར་རྒྱས་ཕྱིན། ཚན་རིག་ཞེ་པོ་ཅིག་ཡར་རྒྱས་ཕྱིན། དེ་འདྲའི་ཅིག་གི་ཨེ་ནི་གནས་སྟངས་དེ་ལ་ཡ་ཨེ་ནི་ཆོས་ཟེར་ལབ་དུས་དད་པ་གཅིག་པོ་མ་ཡིན་པ་ཅིག་གི་ཚད་མ་རིག་པའི་ཐོག་ནས་ཨེ་ནི་ད་ཆོས་ཀྱི་རྣམ་གཞག་འགྲེལ་བཤད་རྒྱག་ཡ་དང་གཞི་དངོས་པོའི་གནས་ཚུལ་ཨེ་ནི་རིག་པའི་ལམ་ནས་ད་གཏན་ལ་ཕབ་ཡ་ཅིག་གི་བཤད་ཡ་ཡོད་བསྡད་པ་ཅིག་ད་དེ་མཁན་ཆེན་ཞི་བ་འཚོས་བོད་ཀྱི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཨེ་ནི་མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་བོད་ལ་ཡ་སངས་རྒྱས་ཀྱི་བསྟན་པ་འདི་དཔལ་ནཱ་ལེནྡྲའི་ད་ཆོས་བརྒྱུད་ཕྱག་སྲོལ་འདི་ཆགས་བྱས་རེད། ས་ད་དེ་གི་ཐུན་མོང་མ་ཡིན་པ་འདི་རྩ་བ་མེད། པཱ་ལི་གི་ཆོས་བརྒྱུད་འདི་དང་པོའི་མི་བཅོམ་ལྡན་འདས་ཀྱིས་ད་སྡེ་སྣོད་གསུམ་བྱས་ནས་གསུངས་བཞག་པ་དེ་ཚོ་གྲས་དེ་ཨེ་ནི་ཕར་བཀའ་བསྡུ་བྱས་ནས་མི་ག་སོག་རེད། ཡིག་ཐོག་ལ་ཕར་བཀོད་བྱས་སྡེ་སྣོད་གསུམ་ཟེར་དེ་ཚོ་གྲས་ད་པཱ་ལིའི་ནང་ལ་ཡོད་བསྡད་པ་ཞེ་དྲག་ཡག་པོ་རེད། ཞིབ་མོ་དེ་རེད། ད་ཕྱིས་སུ་ནཱ་ལེནྡྲ་ལ་ཡ་ཨེ་ནི་བསྟན་པ་དར་ཡོང་དུས་ཨེ་ནི་བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ཚིག་དེ་ཨེ་ནི་ངའི་རྗེས་འབྲང་ཚོས་ཨེ་ནི་ང་ལ་ཡ་དད་པ་བྱས་ནས་ཨེ་ནི་ངའི་ཆོས་འདི་ཕར་ཅིག་ཉམས་སུ་བླང་ཡ་དེ་འདྲ་བྱེད་དགོས་མ་རེད། ཨེ་ནི་ངས་བསྟན་བཞག་པ་འདི་ལ་ཡ་ཁྱེད་རང་ཚོས་ཞིབ་འཇུག་བྱས་ནས་བརྟག་དཔྱད་བྱས་ཞིབ་འཇུག་བྱས་ནས་རྒྱུ་མཚན་ལྡན་པ་ཅིག་གིས་ཨེ་ནི་མཐོང་བའི་མཚམས་ལ་ཡ་ཨེ་ནི་འདི་ཉམས་ལེན་གྱིས། མ་གཏོགས་དད་པ་གཅིག་པོ་གི་ཐོག་ནས་ཨེ་ནི་ཆོས་ཉམས་ལེན་བྱེད་དགོས་མ་རེད་ཟེར་ནས་བཅོམ་ལྡན་འདས་ཁོ་རང་གིས་དེ་འདྲ་གསུངས་འདུག་ག་ད་དེའི་ལག་ལེན་ཨེ་ནི་ནཱ་ལེནྡྲའི་ད་འགྲོ་སྟངས་དེ་འདྲ་ཞིག་རེད། དཔེར་ན་ད་ཚད་མ་རིག་པའི་ཐོག་ནས་ཨེ་ནི་འདུག་དཔྱད་པ་བྱས། ཨེ་ནི་ལྟ་གྲུབ་འདྲ་མི་འདྲ་ཡོད་པ་དེ་ཚོ་གྲས་དེ་དཔྱད་པ་བྱས་ཡོང་དུས་ཙང་ནས་བཅོམ་ལྡན་འདས་ཀྱི་བཀའ་ལ་ཡིན་ནའི་དྲང་ངེས་གཉིས་ཕྱེ་ནས། བཀའ་འདི་དང་འདི་ཨེ་ནི་དྲང་དོན་དགོངས་པ་ཅན་རེད། ཁས་མ་བླངས་པ་བྱས། ད་བཀའ་འདི་དང་འདི་རིགས་པས་ཇི་ཙམ་དཔྱད་ན་ཡང་ཨེ་ནི་ པའི་ངེས་པ་ཇེ་ཟབ་ཇེ་ཟབ་ཏུ་འགྲོ་ཡ་ཡོད་བསྡད་པ་ཞིག་ཡིན་དུས་ཙང་ནས་ད་འདི་ཨེ་ནི་ངེས་དོན་གྱི་ཨེ་ནི་ག་ཚོད་ད་མདོ་བྱས་ནས་འདི་ཨེ་ནི་ཁས་ལེན་ཆོག་རེད་ཟེར་ནས། འོ་ད་འདི་རྩ་བ་ཨ་འདྲ་ཞིག་ལབ་པ་ནང་བཞིན་རེད། ངས་ཆོས་ལུགས་ཚང་མ་ལོག་ལ་ཡ་མི་དད་མོས་བྱེད་ཀྱི་ཡོད། མི་མང་པོ་ལ་ཕན་གྱི་ཡོད་རེད་པ། ད་ཨེ་ནི་ཆོས་ལུགས་མཐུན་སྒྲིལ་བྱ་དེ་དཔེ་གལ་ཆེན་པོ་འདུག་ག། ད་དེ་ཚན་རིག་གི་ཡར་རྒྱས་ཕྱིན་བསྡད་པ་མི་སུ་དང་སུ་ཡིན་ནའི་ད་རིག་པས་དཔྱད་པ་བྱེད་ཡ་ཅིག་གི་དུས་ཚོད་དེ་འདྲ་ཅིག་ཁ་ཐུག་དེ་ནཱ་ལེནྡྲའི་ཆོས་བརྒྱུད་དེ་ད་དཔེ་དངོས་གནས་དྲང་གནས་ཀྱི་རིག་པའི་ལམ་ནས་ད་ཕར་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་ད་གཏན་ལ་ཕབ་ཡ་ཡོད་བསྡད་པ་ཅིག་གི་དེ་འདྲ་ཡིན་དུས་འོ་ད། བོད་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་དེ་མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན་གྱིས་ནཱ་ལེནྡྲའི་ཆོས་བརྒྱུད་རེད། དེ་བྱས་ནས་ང་ཚོ་ཚད་མ་རིག་པ་དང་ཨེ་ནི་ལྟ་གྲུབ་དེ་ཚོ་གྲས་ཞེ་པོ་ཅིག་ང་ཚོ་ད་སློབ་སྦྱོང་བྱེད་ཀྱི་ཡོད་རེད། ཐོག་མར་བསྡུས་གྲྭ་བལྟས་པའི་ཁ་ཐུག་ནས་ཨེ་ནི་བློ་རིག་སྦྱངས་རྟགས་རིག་སྦྱངས་འདུག་བྱས་ནས་གང་ལྟར་ཅིག་གི་སེམས་ཁམས་རིག་པ་དང་དེ་ཚོའི་གྲས་དེ་ཨེ་ནི་ག་སོགས་རེད་པ་གི། བློ་རིག་དང་རྟགས་རིག་བྱས་ནས་བསླབ་ཡོང་དུས་ཨེ་ནི་རྟགས་གསལ་གཏོང་ཡ་ཚོའི་གྲས་ཆུང་ཆུང་སྒང་ནས་ང་ཚོ་བསླབ་བྱས་འགྲོ་བསྡད་ཀྱི་འདུག་ག། འོ་ས་ད་དེ་ད་སངས་རྒྱས་ཀྱི་བསྟན་པ་འཛམ་བུ་གླིང་འདི་སྒང་ལ་ད་མུ་མཐུད་ནས་བསྟན་པ་གོང་ནས་གོང་དུ་འཕེལ་ཡ་ཡོང་མི་སྲིད་པ་མ་རེད། གོང་ནས་གོང་དུ་འཕེལ་ཡ་ཞིག་དེ་རིང་ཁ་སང་ནུབ་ཕྱོགས་ཀྱི་ཚན་རིག་མཁས་པ་དེ་འདྲ་དང་ལྟ་གྲུབ་མཁས་པ་དེ་འདྲ་གིས་ནང་ཆོས་ཀྱི་འགྲོ་སྟངས་ནཱ་ལེནྡྲའི་འགྲོ་སྟངས་དེ་དམིགས་བསལ་དོ་སྣང་བྱེད་བསྡད་ཀྱི་འདུག་ག། ཨེ་ནི་སེམས་ཁམས་རིག་པའི་སྐོར་ལ་བཤད་དགོས་བྱུང་ན་ནང་པའི་ཆོས་གཅིག་པོ་རེད་མ་གཏོགས་གཞན་སུ་གཅིག་གིས་ད་བཤད་ཡ་ཡོད་མ་རེད། ས་དེ་འདྲ་ཡིན་དུས་སངས་རྒྱས་པའི་བསྟན་པ་འདི་ཨེ་ནི་མུ་མཐུད་ནས་འདུག་སེ་གནས་ཡ་ཅིག་དང་། ད་དུང་ཕར་གོང་ནས་གོང་དུ་འཕེལ་ཡ་ཅིག་ཁྱབ་ཆེར་ཆེར་འགྲོ་ཡ་ཅིག་ཕལ་ཆེར་ཡོང་གི་ཡོད་པའི་བཟོ་ཞིག་འདུག། ངས་ངོ་ཤེས་པའི་ཚན་རིག་པ་མང་པོ་ཅིག་གིས་སེམས་ཁམས་རིག་པ་དང་དེ་འདྲ་གི་ལྟ་གྲུབ་སྐོར་ལ་བཤད་ཡོང་དུས་ནང་པའི་གཞུང་ལ་ཡང་དམིགས་བསལ་གྱི་དོ་སྣང་ཅིག་ཡོང་བསྡད་ཀྱི་འདུག། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་སངས་རྒྱས་པའི་ཆོས་ང་ཚོ་དུས་རབས་21པ་དེ་ནང་ལོགས་ལ་མུ་མཐུད་ནས་གནས་པ་ཙམ་དུ་མ་ཟད་པའི་ད་འབྱུང་འགྱུར་དུས་རབས་གཅིག་གཉིས་ཅིག་དུས་རབས་བརྒྱ་ཕྲག་གཅིག་གཉིས་ཅིག་ད་མུ་མཐུད་ནས་སངས་རྒྱས་ཀྱི་བསྟན་པ་གནས་ཡག་ཅིག་དང་གོང་འཕེལ་འགྲོ་ཡག་ཅིག་གི་ས་དེ་འདྲ་ཡིན་དུས་ད་དེ་ང་རང་ཚོ་དེ་ཡི་དེ་ཕ་མེས་ཀྱི་དུས་ནས་སངས་རྒྱས་པའི་ཆོས་ཉམས་ལེན་བྱེད་མཁན་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ད་འཛམ་བུ་གླིང་འདི་སྒང་ལ་ནང་པའི་ལྟ་གྲུབ་དང་ཚད་མ་རིག་པའི་སྐོར་ལ་དོ་སྣང་བྱེད་མཁན་མང་དུ་ཕྱིན་པའི་ཁ་ཐུག་ལ་ང་ཚོ་དེ་ཡི་དེ་གི་ད་འགན་རེད། འགྲེལ་བཤད་བརྒྱབ་ནས་བཤད་ཐུབ་ཡ་ཅིག། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ད་ཆེན་པོ་ཧོར་གྱི་ཡུལ་ཆ་བཞག་ན་ཁྱེད་རང་ཚོའི་ཕ་མེས་ནས་ད་སངས་རྒྱས་ཀྱི་ཆོས་ཉམས་ལེན་བྱེད་མཁན་ཅིག་དང་ཨེ་ནི་བོད་ནས་མར་ད་གང་ལྟར་དཔལ་ནཱ་ལེནྡྲའི་ད་ཆོས་བརྒྱུད་དེ་ཆགས་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་ད་ང་ཚོ་ནམ་རྒྱུན་ཕྱི་སོག་ཟེར་བསྡད་ཡ་དེ་རེད། རང་བཙན་གྱི་ལུང་པ་དེ། ད་ཨེ་ནི་ད་ག་ནང་སོག་ཆ་བཞག་ན་རེད། ད་རྒྱ་ནག་ཁོངས་རེད། རྒྱ་ནག་གི་ད་མངའ་སྡེ་རུ་ཅིག་ཆགས་བྱས་འདུག་བསྡད་ཡོད་རེད། བྱས་ད་ཁྱེད་རང་ཚོ་དེ་རིང་ཁ་སང་ད་ནང་སོག་ནང་ལ་ཡང་ཅིག་སོག་པོའི་སྐད་ཡིག་དང་ཅིག་དེ་འདྲས་ལ་ཡང་དམིགས་བསལ་གྱི་དོ་སྣང་ཅིག་དང་དོ་སྣང་བྱས་ཡོང་དུས་དཀའ་ངལ་ཅིག་འཕྲད་ཀྱི་ཡོད་པ་ཅིག་གི་དེ་འདྲས་ཀྱི་གནས་ཚུལ་གོ་ཡ་འདུག། ས་དེ་འདྲ་ཡིན་དུས་ཁྱེད་རང་ཚོས་སྔོན་ལ་སོག་པོ་རང་བཙན་གྱི་ལུང་པའི་ནང་ལོགས་ལ་ཡ་ཅིག་གི་ནང་ཆོས་ཀྱི་ཚད་མ་རིག་པ་དང་ལྟ་གྲུབ་རིག་པ་དེ་ཚོ་གྲས་དེ་ཡག་པོ་ཅིག་གི་ཕ་གི་སློབ་སྦྱོང་བྱས་ནས་ཕ་གི་དེ་ད་ངས་ད་གིན་ཞུས་པ་ནང་བཞིན་པའི་ཚན་རིག་དང་འབྲེལ་ནས་བཤད་ཐུབ་ཡ་ཅིག་གི་སྔོན་ལ་ཁྱེད་རང་ཚོ་ལུང་པའི་ནང་ལོགས་ལ་ཡ་ཧྲ་ཏག་ཏག་ཅིག་ཡག་པོ་བཟོས། དེ་བྱས་ནས་ཨེ་ནི་ནང་སོག་ནས་ཕལ་ཆེར་སློབ་ཕྲུག་དེ་འདྲའི་ང་ཚོ་རྒྱ་གར་ལ་ཆ་བཞག་ན་ནང་སོག་ནས་ཕལ་ཆེར་གཉིས་གསུམ་ཅིག་ཡོང་བ་ཡོད། བྱས་ད་ཁྱེད་རང་ཚོ་ཕྱི་སོག་ཆ་བཞག་ན་ད་ཁྲིད་ད་ག་ཡིན་དུས་ཙང་ནས་ད་ཆབ་སྲིད་ཀྱི་དཀའ་ངལ་རེ་བ་དམིགས་བསལ་མ་བྱུང་ན་ཡོང་ཐུབ་ཡག་གི་རེ་བ་ཡོད་རེད། ཡང་དགེ་རྒན་དེ་འདྲ་ཕར་འགྲོ་ཡག་གི་རེ་བ་ཡོད་རེད། དེ་རིང་ཁ་སང་རྒྱ་ནག་ནང་ལ་ནང་པའི་ཆོས་ལ་དོ་སྣང་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག། ཅིག་གི་ས་ཡ་300་ལྷག་ཙམ་ཡོད་པ་ཅིག་དེ་འདྲའི་གི་གནས་ཚུལ་གོ་ཡག་འདུག། བྱས་ཙང་ད་ ཁྱེད་རང་ཚོ་སོག་པོ་ཚོས་ཅིག་སངས་རྒྱས་ཀྱི་བསྟན་པའི་ཞབས་འདེགས་སྒྲུབ་ཡག་རྗེ་རིན་པོ་ཆེས་གསུངས་པ་ནང་བཞིན་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་གསུངས་པ་ནང་བཞིན། ནང་སོག་ཆ་བཞག་ན། རྒྱ་ནག་ནང་ལ་ཆ་བཞག་ན་སངས་རྒྱས་ཀྱི་བསྟན་པ་སྔར་དར་ད་བར་སྐབས་ཉམས་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ནུབ་ཕྱོགས་དེ་བ་ཡིན་ན་ད་སངས་རྒྱས་ཀྱི་བསྟན་པ་སྔར་མ་བྱུང་བ་ཞིག་རེད། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པའི་ད་གནས་དེ་རེད་ཡ། ཨ་ནི་བསྟན་པ་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཡ། ད་དེ་ང་ཚོ་བོད་པ་ཚོ་ལ་ལས་འགན་དེ་ཡོད་རེད། ཁྱེད་རང་ཚོ་ང་ཚོ་སོག་པོ་ཚོ་ལ་ཆ་བཞག་ནའི་ལས་འགན་དེ་གཅིག་པ་ཡོད་རེད། ས་འདི་ཁྱེད་རང་ཚོ་སེམས་ལ་བཞག་ད། སངས་རྒྱས་པའི་ཆོས་ཀྱི་བསྟན་པའི་བྱ་བ་བྱེད་པ་ལ་བཤད་སྒྲུབ་གཉིས་ཀྱི་ཐོག་ནས་བསྟན་པའི་བྱ་བ་བྱེད་ཡ་མ་གཏོགས། ཨེ་ནི། ཞིག་འདོན་ཁ་བྲལ་རུ་གཅིག་དང་། ཨེ་ནི། ཅིག་འཆམ་འཁྲབ་ཡག་བཟོ་འདྲ། རྔ་སྦུག་དཀྲོལ་ཡག་བཟོ་འདྲ་དེ་གཅིག་པོ་གིས་འདང་གི་མ་རེད། སངས་རྒྱས་པའི་ཆོས་འདི་སློབ་སྦྱོང་བྱས་ནས། ད་ང་ཚོའི་དཔེར་ན་སློབ་དེབ་རྩ་བ་རུ་ཆ་བཞག་ན་བཀའ་འགྱུར་པོ་ཏི་100། བསྟན་འགྱུར་པོ་ཏི་200། ཁྱོན་པོ་ཏི་300་ལྷག་ཅིག་འདི་ང་ཚོའི་རྩ་བའི་གཞུང་འདི་རེད། ད་འདིའི་འདི་ད་དགོངས་འགྲེལ་ང་ཚོ་བོད་མཁས་པ་མང་པོས་ད་མཛད་ཡོད་རེད། འདིའི་འདི་གི་དགོངས་འགྲེལ་འདིའི་དེ་ལ་བརྟེན་ནས་ཨ་ནི་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་འདིའི་དེ་དང་ཐོགས་མེད་སྐུ་མཆེད་ཀྱི་གཞུང་དང་དེ་ནས་ཡར་ཕྱིན་ན་མདོ་རང་ལ་ཡ་ཨ་ནི་རྒྱུས་ཡོད་པ་ཅིག་དང་། བོད་སྐད་གང་ལྟར་སློབ་སྦྱོང་ཡོད་བསྡད་པ་ཅིག་གིས་ད་དེ་བཤད་དེ་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་ཀ་ཨ་ནི་ཁྱེད་རང་ཚོ་ཨ་ད་བར་དུ་ད་ཧུར་ཐག་བྱས་པ་རེད། ད་ཨ་ད་དེ་རྒྱ་གར་ལ་ཡ་སོག་པོའི་གྲྭ་རྒྱུན་ཁྱེད་རང་ཚོ་དགའ་རབ་ཡོད་རེད། ཁྱེད་རང་ཚོ་ཨ་ད་དཔེ་ཆ་ཧུར་ཐག་པ་ཐག་བལྟས་བྱས་ཡག་ཐག་ཆོད་འདུག་ཨེ་ད་དེའི་དཔེ་ཆ་རྒྱ་གར་ལ་དཔེ་ཆ་བལྟས་ཨེ་ནི་རྒྱ་གར་ལ་དགེ་བཤེས་བཞག་ནས་ཨེ་ནི་སོ་སོའི་མི་སྐྱེ་ས་རུས་ཁུངས་རུ་ཁོ་སོག་པོ་རེད། དེ་འདྲ་ཡིན་དུས་ཡང་སོག་ཡུལ་ཕར་ལོག་ནས་ཨེ་ནི་སོག་པོའི་སོག་ཡུལ་གྱི་ཨེ་ནི་སངས་རྒྱས་ཀྱི་བསྟན་པ་སྤྱི་དང་ལྷག་པར་དུ་ཡང་འཇམ་མགོན་བླ་མའི་བསྟན་པ་ཨེ་ནི་ཅིག་ཕར་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡ་ཅིག་གི་ཨེ་ནི་ཁྱེད་རང་ཚོས་ད་དམིགས་བསལ་གྱི་ཡང་འགན་ཞིག་ཆགས་བསྡད་ཡོད་རེད། ང་ཚོ་བོད་པ་ཆ་བཞག་ན་ང་ཚོ་བཙན་བྱོལ་ཞིག་བསྡད་བསྡད་ཡོད་རེད། དེ་ཡིན་ནའི་གནས་སྟངས་འདིའི་འོག་ནས་ཅིག་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་ལུང་རྟོགས་ཀྱི་བསྟན་པ་བཤད་སྒྲུབ་གཉིས་ཀྱི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱི་བོད་ཀྱི་འཛིན་སྐྱོང་སྤེལ་གསུམ་བྱེད་བསྡད་ཡ་ཅིག་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་བ་ཁྱེད་རང་ཚོས་དེ་དེ་བཞིན་བྱས་ནས་ཨ་ནི་རྒྱ་གར་ནང་ལ་བསྡད་རང་དབང་ལུང་པའི་ནང་ལོགས་ལ་ཨ་ནི་སློབ་སྦྱོང་དེ་དེ་བྱས་ཨ་ནི་རང་གི་ལུང་པའི་ནང་ལ་ཕར་ཅིག་སངས་རྒྱས་ཀྱི་བསྟན་པ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་ལ་ཡ་ཨ་ནི་ཁྱེད་རང་ཚོས་མུ་མཐུད་ནས་ད་འབད་རྩོལ་བྱེད་ཡག་ཨོ་འདི་འདྲ་ཞུ་སྙིང་འདོད་བྱུང་། ཨེ་ད། སྔས་མ་ཨ་འདྲ་ད་གིན་ལབ་ནང་བཞིན་རེད། སྔས་མ་ང་སོག་ཡུལ་ལ་འགོ་ཐོག་དང་པོ་དེ་སླེབས་པའི་ཁ་ཐུག་ལ་ཡ་ང་སེམས་ཞེ་པོ་ཞིག་སྐྱོ་སོང་། བྱས་ཙང་ད་ཡང་ཅིག་ཁོ་རིམ་པས་རིམ་པས་ཀྱི་ཡང་ང་དེ་ནས་ཕར་སོག་ཡུལ་ལ་སླེབས་ཐུབ་ཡག་གི་རེ་བ་ཡོད་རེད། ང་ཡི་སྨོན་ལམ་རྒྱག་གི་ཡིན། ཨ་ནི་ཁྱེད་རང་ཚང་མ་ལོ་བློ་བདེ་པོ་བྱེད་སྡོད། ཡ། ད་ག་རེ་རྩོད་རྒྱུ་རེད་པས། བདག་སྐྱེ་དགག་པ། བདག་སྐྱེ་དགག་པ་མ་ཡིན་པར་ཐལ། དེ་དང་མཉམ་དུ་གྲུབ་པའི་ས་བཅུ་མེད། བདག་སྐྱེ་དགག་པ་དང་མཉམ་དུ་གྲུབ་པའི་ས་བཅུ་གསུམ་ཡོད་རེད། བདག་སྐྱེ་དགག་པ། གཞན་སྐྱེ། གཞན་སྐྱེ་དགག་པ་དང་གཉིས་ཀ་དང་བཅས་པ་དགག་པ་དང་རྒྱུ་མེད་དང་བཅས་པ་དགག་པའོ། དེ་ཤུགས་པ་མ་ཡིན་པར་ཐལ། དེ་ཤུགས་པ་དེ་གང་ལ་གྲུབ་པ་ཡིན། དེ་ཤུགས་དེ་མཐའ་བཞིའི་སྐྱེ་བ་མེད་པ། མཐའ་བཞིའི་སྐྱེ་བ་མེད་པ། བདེན་པ་ནས་ཤུགས་རྟོགས་དགག་པ་མ་རེད། མ་རེད། མཐའ་བཞིའི་སྐྱེ་བ་མེད་པ། ཆོས་ཀྱི་དམ་ཆོས་ཀྱི་དམ་པའི་རིགས་པ་རྟོགས་མ་རེད། མཐའ་བཞིའི་སྐྱེ་བ་མེད་པ། མཐའ་བཞིའི་སྐྱེ་བ་དེ། མཐའ་བཞིའི་སྐྱེ་བ་བདེན་པ་ནས་ཤུགས་རྟོགས་དགག་པ། མ་ཡིན་པ་ཅི་ར། ད་མ་ཡིན་པ་ད་རྩ་བ་ཤེས་པའི་རིགས་པའི་དགག་པ་ཟེར་ར། རྩ་བ་ཤེས་པའི་རིགས་པའི་དགག་པ་ཞེས་པའི་དུས་ས་བཅུ་བསྡུས་པའི་འཇུག་པའི་རྩ་བ་དེ་གསུངས་པ་ར། རྩ་བ་དེ། ནང་མ་འཇུག་པའི་རྩ་བ་དེ། ཨོ་རྩ་བ་དེ། ཨོ་དེ་རེད། བདག་ལ་བྱེད་པར་འདོད་ན་བྱེད་པར་བྱེད་དང་འཇིག་བྱེད་དང་། ལས་དེ་བྱེད་པ་པོ་ལས་དེ་བྱེད་པ་པོ་ཡང་འཇིག་ཉིད་འགྱུར་ན་དེ་དག་ནི། འཇིག་ཉིད་མ་ཡིན་པས་ན་བདག་ལ་བྱེད་པར་ཁས་ལེན་པར། བྱས་མིན་རྒྱ་ཆེར་བཤད་པའི་ཉེས་པར་ཐལ་བར་འགྱུར་བའི་ཕྱིར་རོ། ད་དེའི་ཐོག་ན་རྩ་བ་ཤེས་པའི་རིགས་པ་ག་ཚོད་བཏང་ཡོད་རེད་ད་དེ་ལ། དེ་འཇོག་དེ་དང་། རྫས་གཞན་ལས་སྐྱེས་པའི་ཉེས་པ་ཐལ་བར་འགྱུར་བའི་ཕྱིར་རོ་གསུངས་པ་མ་ཡིན་པར་ཐལ། རྫས་གཞན་ལས་སྐྱེས་པའི་ཉེས་པ་གཉིས་ཡོད་རེད་བ། ཉེས་པ་སྐྱོན་གཉིས། ད་དེ་སོང་བ་མ་ཡིན་པར་ཐལ། རྫས་གཞན་ལས་སྐྱེས་པའི་སྐྱོན་གཉིས་སོང་བ་མ་ཡིན་པར་ཐལ། ད་རྫས་གཞན་གྱི་སྐྱོན་ཚུལ་དེ་ངོས་བཟུང་བའི་ཉེས་པའི་མྱུ་གུ་ཆོས་ཅན། ལས་རིགས་འདྲ་བ་གང་མེད་པར་ཐལ། རང་གི་སྟེང་ན་ཐོབ་ཟིན་པའི་ཕྱིར། ཨོ་ཡ། བྱས་ན་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།